ད་ང་ཚོ་སོ་ལོ་ཚོགས་པའི་ཚོགས་ཞུགས་པ་ཡོངས་ལ་ཡང་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུ་ཡ་དེ་དང་། དེ་ཡང་ཚང་དེ་ནས། དེ་ནས་ཀློང་ཆེན་སྙིང་ཐིག་གི་སྨིན་གྲོལ་ཁྲིད་ཡིག་ཀུན་བཟང་བླ་མའི་ཞལ་ལུང་ཞེས་བྱ་བ་འདི་ཉིད་ཞུ་བ་བྱས་པ་ལ། ཐུན་མོང་ཕྱི་ཡི་སྔོན་འགྲོ་དང་ཐུན་མིན་ནང་གི་སྔོན་འགྲོ། ཉེ་ལམ་འཕོ་བའི་རིམ་པ་དང་རྣམ་པ་གསུམ་ཡོད་པའི་ནང་ནས་དང་པོ་ཐུན་མོང་ཕྱི་ཡི་སྔོན་འགྲོ་དེ་རེད། དེ་ལ་ཡང་དལ་འབྱོར་རྙེད་པར་དཀའ་ཚུལ། ཚེ་མི་རྟག་པ་ཡིན་ཚུལ། འཁོར་བའི་ཉེས་དམིགས་བཤད་ཚུལ། ལས་རྒྱུ་འབྲས་ཡོད་ཚུལ། ཐར་པའི་ཕན་ཡོན་བསྟན་པ། བཤེས་གཉེན་བསྟེན་ཚུལ་རྣམ་པ་དྲུག་ཡོད་པའི་ནང་ནས། དེ་ནི་རྩ་བའི་ས་བཅད་དྲུག་པ་ད་བཤེས་གཉེན་བསྟེན་ཚུལ་བསྟན་པ་དེ་རེད། དེ་ནས་བཤེས་གཉེན་བསྟེན་ཚུལ་བསྟན་པ་དེ་ལ་ཡང་ཐོག་མར་བཤེས་གཉེན་བརྟག་པར་བྱ་ཚུལ། བར་དུ་བླ་མ་དགེ་བའི་བཤེས་གཉེན་ལ་བསྟེན་ཚུལ་བཤད་པ། ཐ་མ་དགོངས་སྤྱོད་བསླབ་ཚུལ་བཤད་པ་དང་རྣམ་པ་གསུམ་ཡོད་པའི་ནང་ནས། དེ་ནས་དང་པོ་ད་བསྟེན་བྱ་སྤྱོད་པའི་གི་བླ་མ་བརྟག་དཔྱད་གཏོང་ཚུལ་དེ་རེད། དེ་སྤྱིར་བཏང་བླ་མ་དགེ་བའི་བཤེས་གཉེན་གྱིས་ད་ཡིད་ནས་བཟུང་དེ་ལ། དེ་ཕྱི་སོ་ཐར་གྱི་སྡོམ་པ། ནང་བྱང་སེམས་ཀྱི་སྡོམ་པ། གསང་བ་རིག་འཛིན་སྔགས་ཀྱི་དམ་ཚིག་གི་སྡོམ་པ། གང་ཟག་རྒྱུད་ལྡན་གྱི་གང་ཟག་ཅིག་གི་ཐོག་ནས་དེ་ནས་མཁྱེན་པ་དང་རྟོགས་པའི་གི་ཡོན་ཏན་ཁྱད་པར་ཅན་མངའ་བ་དེ་འདྲ་ཅིག་དགོས་ཚུལ་སོགས་ནས་ད་ཁ་སང་གོང་ནས་འོ་ཞུས་ཟིན་པ་འདྲ་པོ་འོ་དེ་འདྲའི་ཅན་གྱི་རེད་འདུག་ད་དེ་རིང་འདི་ནས་མར་ལ་དེ་ནས་ད་ཉན་ཐོས་པ་གི་སྤྱི་གི་ད་ཐེག་པའི་གི་དགེ་བའི་བཤེས་གཉེན་མཛད་ཟིན་འདྲ་པོ་དང་། ད་ཐུན་མོང་མིན་པ་ཐེག་ཆེན་གྱི་དགེ་བའི་བཤེས་གཉེན་མཛད་པ་འདྲ་པོ་དང་། དེ་ནང་གི་ཐུན་མོང་མིན་བཞག་རྒྱུ་ཅན་གྱི་གསང་སྔགས་རྡོ་རྗེ་ཐེག་པའི་ད་དགེ་བའི་བཤེས་གཉེན་རང་རང་སོ་སོ་གི་ཐེག་པའི་ཆོས་ཚུལ་ནང་ལ་བྱུང་ཚུལ་མ་བྱུང་བ་གི་རིམ་པ་བཞིན་དུ་ང་བརྗོད་འོང་དུས། དེ་ནི་བླ་མའི་དགེ་བའི་བཤེས་གཉེན་གྱི་མཚན་ཉིད་བསྟན་ཚུལ་ཚོགས་ལ་བལྟས་ཚེ་འདྲ་མི་འདྲ་འདྲ་མི་འདྲ་དེ་འདྲའི་ཅན་གྱི་མང་པོ་ཅིག་གྲུབ་ཀྱི་རིམ་པ་ཅིག་ཡོང་འདུག་གི་ཡོད་རེད། དེ་ཡོང་འདུག་པའི་ནང་ནས་ད་ད་ལྟ་ཐུན་མོང་མིན་བཞག་རྒྱུ་གི་ད་གལ་ཆེ་བའི་གི་བླ་མ་འདྲ་པོ་དེ་དེ་གསང་སྔགས་རྡོ་རྗེ་ཐེག་པའི་གི་བླ་མ་དེ་རེད་དེ་ཡོད་རེད། དེ་ཡིན་པའི་རྒྱུ་མཚན་དེ་ལ་བརྟེན་ནས་དེ་རིང་དཔལ་སྤྲུལ་ཚང་གིས་དེ་འདི་ནས་མར་ལ། དེ་ནི་ཁྱད་པར་དུ་གསང་སྔགས་རྡོ་རྗེ་ཐེག་པའི་མན་ངག་གི་ཟབ་གནད་བསྟན་པའི་གི་བླ་མ་ནས་གསུངས་རེད། ད་དེ་ནི་ཡོན་ཏན་གྱི་ངོས་ནས་སངས་རྒྱས་ཐམས་ཅད་དང་མཉམ་པ་འདྲ་འདྲ་ཡིན་ན་ཡང་། བཀའ་དྲིན་གྱི་ངོས་ནས་སངས་རྒྱས་ཀུན་ལས་ཀྱང་ད་ལྷག་པའི་གི་བླ་མ་ཟེར་འདུག་རྒྱུ་ཅན་དེ་ནི་གསང་སྔགས་རྡོ་རྗེ་ཐེག་པའི་སྐབས་ནས་བཤད་པའི་གི་དེ་ནི་བླ་མ་དེ་རེད། དེའི་བླ་མ་དེ་ལ་ག་འདྲའི་ཅན་གྱི་དགོས་རེད་ཟེར་ན་ནས་གསུངས་ནས། ད་འདི་ནས་བླ་མའི་གི་མཚན་ཉིད་ཀྱི་ཡང་ཆ་རྐྱེན་འདྲ་པོ་ག་རེ་ཚང་དགོས་ཀྱི་ཡོད་མེད་ཀྱི་སྐོར་དེ་ནས་མར་ལ་གསུང་གི་འདུག་དེ་ཡིན་དུས་རྒྱུད་སྡེ་རིན་པོ་ཆེ་ནས་བཤད་པའི་གི་སྨིན་བྱེད་དབང་གི་ཆུ་བོ་གི་ཟམ་མ་ཆད་པས་ནི་རྒྱུད་ཡོངས་སུ་སྨིན་པར་གསུངས་འདུག་དེའི་བླ་མ་དགེ་བའི་བཤེས་གཉེན་གྱི་ཡིན་ནས་བཟུང་དེ་ལ་ད་གསང་སྔགས་ཀྱི་སྤྱིར་བཏང་གི་རྒྱུད་སྡེ་རྣམ་པ་བཞི་གསུངས་ཏེ། བྱ་རྒྱུད། སྤྱོད་རྒྱུད། རྣལ་འབྱོར་རྒྱུད་སྡེ་སྟེ་ཕྱི་རྒྱུད་སྡེ་གསུམ། དེའི་སྟེང་དུ་རྣལ་འབྱོར་བླ་མེད་ཀྱི་རྒྱུད་སྡེ་ཟེར་འདི་བཞག་ན་ནི་དེ་ནི་རྒྱུད་སྡེ་རྣམ་པ་བཞི་ཆགས་འགྲོ་གི་ཡོད་རེད། རྣལ་འབྱོར་བླ་མེད་ཀྱི་རྒྱུད་སྡེ་ཁོ་རང་གི་ནང་ཚན་ལ་ཡང་ཕ་རྒྱུད་ལ་མ་ཧཱ། མ་རྒྱུད་ལ་ཨ་ནུ། གཉིས་མེད་ཀྱི་རྒྱུད་སྡེ་ལ་ཨ་ཏི་ཟེར་ནས་ནི་ནང་ཚན་རྣམ་པ་གསུམ་དུ་དབྱེ་དགོས་པ་ཡིན་ན་ནི་ཕྱི་རྒྱུད་སྡེ་གསུམ་དང་ནང་རྒྱུད་སྡེ་གསུམ་ཟེར་ནས་ནང་པའི་རྒྱུད་སྡེ་དྲུག་ཟེར་བའི་དེ་འདྲའི་ཆགས་འགྲོ་གི་ཡོད་རེད། དེ་ལྟ་བུ་ཡིན་དུས། ཨ་ནི་གསང་སྔགས་རྡོ་རྗེ་ཐེག་པའི་གི་དེ་ནི་དགེ་བའི་བཤེས་གཉེན་གྱི་དོ་ཕ། གདུལ་བྱ་ཕ་འདུ་བྱེད་སྤྱོད་པའི་གི་དགེ་བའི་བཤེས་གཉེན་པ་ཅིག་ཡིན་ནས་བཟུང་དེ་ལ། ཐོག་མ་མེད་དུ་མི་རུང་བའི་གི་སྨིན་བྱེད་ཀྱི་དབང་གི་རྒྱུད་སྨིན་པ་གསུངས་དུས་ཙང་ནས་ཕྱི་རྒྱུད་སྡེ་གསུམ་གྱི་ད་རྒྱན་སྣང་རྐྱང་རྐྱང་རེད་མ་གཏོགས་ཕྱི་རྒྱུད་སྡེ་གསུམ་པོ་ལ་དབང་མཚན་ཉིད་པ་བསྐུར་རྒྱུ་དང་བསྐུར་ཐོབ་གཉིས་ལ་བརྟེན་པའི་དབང་མཚན་ཉིད་པ་བསྐུར་རྒྱུ་ཐོབ་རྒྱུ་ཡོད་མ་རེད་དེ། ཡིན་ན་ད་རྒྱན་སྣང་རྐྱང་རྐྱང་གསུངས་བསྡད་རྒྱུ་དེ་རེད། བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་སྡེ་གསུམ་དེ་ཚོ་ཐམས་ཅད་ཀྱི་རྒྱན་སྣང་གི་རིགས་ཀྱི་ཡི་དམ་རྒྱལ་བའི་ལྷ་ཚོགས་ཡོད་དོ་ཅོག་མ་ལུས་པ་ཐམས་ཅད་ཀྱི་རྒྱན་སྣང་ཐམས་ཅད་ཡོངས་སུ་རྫོགས་ཟིན་པ་ཅན་གྱི། ཁྱད་པར་དུ་ནང་རྒྱུད་སྡེ་གསུམ་གྱི་ནང་ནས་དེ་ནི་ཕ་རྒྱུད་མ་ཧཱ། མ་རྒྱུད་ཨ་ནུ་ལ་སོགས་པའི་གི་མདོར་ན་ནང་རྒྱུད་སྡེ་གསུམ་གྱི་རྒྱུད་སྡེ་བཞི་དྲུག་གི་རྒྱལ་བའི་གི་ལྷ་ཚོགས་ཐམས་ཅད་ཀྱི་དབང་དེ་ནི་ཡོངས་སུ་རྫོགས་པ་ཅན་གྱི་ད་མ་ཆད་མ་ལྷག་པ་ཐམས་ཅད་ཡོངས་སུ་རྫོགས་པ་ཡང་རང་རྒྱུད་ལ་ད་ཐོབ་ཟིན་པ་ཅན་གྱི་དགོས་ཀྱི་རེད་གསུངས་རེད། ད་དེ་ལ་ཡང་སྔ་ཕྱི་གཉིས་མེད་ཀྱི་ཆ་ནས་གསུངས་ན་གཏོང་དགོས་པ་ཡིན་ན་ཡང་། ཉེ་བརྒྱུད་ལ་གཏེར་མ་གི་སྐོར། རིང་བརྒྱུད་ལ་བཀའ་མ་གི་སྐོར། དེ་ནང་གི་གཅིག་གི་ཟབ་མོ་དག་སྣང་གི་སྐོར་རྣམ་པ་གསུམ་ལ་སོགས་པའི་དེ་རྒྱུད་སྡེ་བཞི་དྲུག་གི་ཡི་དམ་རྒྱལ་བའི་ལྷ་ཚོགས་ཐམས་ཅད་ཀྱི་དེ་ནི་དབང་གི་དོན་ཐམས་ཅད་དེ་རང་རྒྱུད་ལ་མ་ཐོབ་པ་གཏན་ནས་མེད་པ་ཅན་གྱི་རབ་ཏུ་བྱུང་ན་ནི་དེ་ནི། རྒྱུད་སྡེ་གི་དབང་རེ་རེ་ལ་ཡང་དེ་ནི་དབང་ཐེངས་གྲངས་མང་པོ་ཐོབ་ཟིན་པ་ཅན་གྱི་དེ་འདྲ་དགོས་ཀྱི་ཡོད་པ། དེ་ནི་དགེ་བའི་བཤེས་གཉེན་ད་ཁྱད་པར་ཅན་གྱི་ཡིན་ན་ནི་དེ་ནི་ཐམས་ཅད་རྒྱུད་སྡེ་བཞི་དྲུག་གི་རྒྱལ་བའི་དཀྱིལ་འཁོར་ཐམས་ཅད་ཀྱི་དབང་ཡོངས་སུ་རྫོགས་པ་རང་རྒྱུད་ལ་ཐོབ་ཟིན་པ་མ་ཟད་པ་ཅན་གྱི། དེ་ནི་རྒྱུད་སྡེ་གསར་རྙིང་གི་དེ་ནི་ད་བརྒྱུད་པའི་གི་རིམ་པ་དང་གསུམ་པོ་གི་རིག་འཛིན་བརྒྱུད་པའི་ཕྱག་རྒྱ་དང་བསྟུན་པ་ཅན་གྱི་གསར་རྙིང་གི་རྒྱུད་སྡེ་ཐམས་ཅད་ཀྱི་དབང་ལུང་ཡོངས་སུ་རྫོགས་པ་ཐམས་ཅད་དེ་རང་རྒྱུད་ལ་ཐོབ་ཟིན་པ་ཅན་གྱི་དགོས་ཀྱི་རེད་གསུངས་རེད། སྔ་འགྱུར་རྙིང་མའི་གི་ཕྱོགས་ཀྱི་དེ་ནི་ དབང་ཡོངས་སུ་རྫོགས་པ་ཐོབ་བསྡད་ཡོད་པ་ཡིན་ན་ཡང་ཤེས་འཇོན་བསམ་མེད་ཀྱི་དབང་མེད་བསྡད་བཞག་པ་འདྲ་པོ། ཤེས་འཇོན་བསམ་མེད་ཀྱི་དབང་རང་རང་སོ་སོ་གི་སྨིན་བྱེད་ཀྱི་བརྒྱུད་རིམ་ཐམས་ཅད་ཡོད་བསྡད་པ་ཡིན་ན་ཡང་། སྔ་འགྱུར་རྙིང་མའི་གི་དེ་ནས་དབང་ཆོག་ཐམས་ཅད་མེད་བསྡད་པ་ལྟ་བུ་དེ་འདྲ་ཅིག་འདི་རྒྱ་ཆད་དུ་ཕྱོགས་ལྷུང་སུ་མ་སོང་པ་ཅན་གྱི་གི་གསར་རྙིང་གི་རྒྱུད་སྡེ་ཡོངས་སུ་རྫོགས་པའི་གི་དེ་ནས་སྨིན་བྱེད་ཀྱི་དབང་གི་རང་རྒྱུད་ཡོངས་སུ་དེ་ནས་ཕྱུག་ཟིན་པའམ་ཐོབ་ཟིན་པ་ཅན་གྱི་དེ་འདྲ་ཅིག་ཡིན་གཅིག་མིན་གཅིག་དགོས་མེད་དུ་མི་རུང་བ་དང་པོ་དེ་རེད་གསུངས་རེད། རྒྱུད་ཡོངས་སུ་སྨིན་པ་གསུངས་རེད། ད་དེ་ཙམ་གྱིས་རེད་མ་གཏོགས་ཅིག་ད་རྒྱུད་དུ་སྨིན་བྱ་གྱུར་པའི་རྒྱུད་སྨིན་བྱེད་གྱུར་པའི་དབང་ཟེར་མཁན་དེ་སོགས་ཐམས་ཅད་ལ་སྨིན་བྱ་དང་སྨིན་བྱེད་སྨིན་པའི་གི་ཚད་སྨིན་པའི་གི་འབྲས་བུ་རྣམ་པ་བཞི་གི་སྒོ་ནས་ཡང་གསལ་བཤད་ཀྱི་ཞིག་ག་དགོས་ན་ནི་ཧ་ལས་པའི་གི་རྒྱ་ཆེན་པོ་དང་གཏིང་ཟབ་པོ་ཞེ་དྲག་རེད། སྨིན་བྱེད་དབང་གི་སྨིན་ཟེར་བ་དེ་སྨིན་པའི་གི་འབྲས་བུ་རིག་པ་ཡེ་ཤེས་ཀྱི་ངོ་བོར་གྱུར་པའི་དབང་གི་སྨིན་ཚུལ་དང་སྐུ་སྟོབས་གཉིས་ལ་བརྟེན་པའི་མཚན་མ་རྟགས་ཀྱི་དབང་གི་སྨིན་ཚུལ། དེ་སོགས་ཐམས་ཅད་སྨིན་པའི་གི་ཚད་ལ་སོགས་པ་ད་ཞེ་དྲག་གི་མང་པོ་ཅན་གྱི་རེད་དེ། ད་དེ་ནང་ཐམས་ཅད་ངན་སོང་སྤྲོས་པ་ཕར་བཤམས་ན་མ་གཏོགས་དེ་རྒྱ་ཆེན་པོ་ཅིག་བཤད་ཆེ་ཟིག་གི་ཕན་ཐོགས་ཅིག་ཆེ་ས་རེད་བསམ་བསམ་མི་འདུག་དེ་བྱེད་དུས་ཙམ་མདོར་ན་གསར་རྙིང་གི་རྒྱུད་སྡེ་ལ་སོགས་པ་ཡོངས་སུ་རྫོགས་པ་རྒྱུད་སྡེ་བཞི་སྒྲུབ་ཀྱི་དབང་རྣམས་ཐམས་ཅད་ཡོངས་སུ་རྫོགས་པ། རབ་ཏུ་བྱུང་ན་ལན་གྲངས་མང་པོ་ཅན་གྱི་རང་རྒྱུད་ལ་ཐོབ་ཟིན་པ་ཅན་ཅིག་དགོས་པ་དང་། དེ་ལྟར་མ་རེད་ན་ཐ་མ་རེ་རེ་ལ་ནི་རང་རྒྱུད་ལ་མ་སོང་པ་མེད་པ་ཐོབ་ཟིན་པ་ཅན་འོ་ད་དེ་འདྲ་དགོས་ཀྱི་རེད་གསུངས་པ་ཅིག་ཅིག་དེ་རེད་འདུག་དེ་དེའི་མཚམས་ནས་དེ་ནས་དབང་དུས་སུ་ནི་ཁས་བླངས་པའི་གི་དམ་ཚིག་དང་ནི་སྡོམ་པའི་གི་གནས་ལ་འགལ་བ་མེད་པ་གསུངས་ཏེ། ད་དབང་དེ་དག་ཐམས་ཅད་ཀྱི་རྩ་བའི་དམ་ཚིག་རྣམ་པ་ལྔ་དང་ཡན་ལག་གི་དམ་ཚིག་རྣམ་པ་10་ལ་སོགས་པ་དེ་དག་ཐམས་ཅད་ཚུར་བསྡུ་ན་དེ་ནས་ཡ། རྩ་བ་དང་ཡན་ལག་གི་དམ་ཚིག་15་གི་ཁོངས་སུ་ལ་བསྡུ་ཐུབ་རྒྱུ་འདྲ་སོགས་པ། ཕར་དབྱེ་བའི་གི་དབང་དུ་གཏོང་དགོས་ན་དམ་ཚིག་ས་མ་ཡ་འབུམ་སྡེ་ཟེར་ནས་བཤད་ཡོད་པ་ལྟ་བུ་ཅན་གྱི་ད་རྩ་བ་དང་ཡན་ལག་གི་དམ་ཚིག་དབྱེ་བསྡུ་སྤྲོ་གསུམ་གྱི་ཁྱད་པར་རེད་མ་གཏོགས་གཅིག་པའི་སྐད་ཚུར་བསྡུ་དགོས་ན་ནི་དེ་ནི་རྒྱལ་བའི་གི་སྐུ་ཡི་དམ་ཚིག་གསུང་གི་དམ་ཚིག་ཐུགས་ཀྱི་དམ་ཚིག་རྣམ་པ་གསུམ་སྐུ་གསུང་ཐུགས་གསུམ་གྱི་དམ་ཚིག་གསུམ་གྱི་ནང་ལོགས་ལ་དམ་ཚིག་ས་མ་ཡ་འབུམ་སྡེ་ལ་སོགས་པ་ཡོངས་སུ་རྫོགས་པ་ཐམས་ཅད་བསྡུ་ཐུབ་ཚུལ། དེ་ཕར་སྤྲོས་ག་ན་མཐའ་ཡས་པ་མུ་མེད་པ་དེ་འདྲའི་གི་གསུང་བྱེད་ཀྱི་གདམས་པ་གི་དམ་ཚིག་གི་གནས་རྣམ་གྲངས་དེ་འདྲའི་ཡོད་བསྡད་པ་དེ་སོགས་ཐམས་ཅད་དེ། དེ་ནི་རང་གི་ཉམས་ལེན་ཡོངས་སུ་བྱས་པའི་རྒྱུ་མཚན་གྱིས་རྩ་བའི་གི་དམ་ཚིག་ཉམས་པའི་གི་དམ་ཉམས་ཀྱི་དང་འབྲེལ་ཆད་དུ་མ་སོང་པ་མ་ཟད་པ་དེ་ཡན་ལག་གི་དམ་ཚིག་ཐམས་ཅད་ཡང་ཉམས་པ་ཙམ་གྱི་སྒོ་ནས་ཡང་དེ་ནི་བཤགས་སྦྱོང་ཡོངས་སུ་བྱས་ཏེ་ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་གསུངས་པ་ནང་བཞིན་གྱི་ཆག་ཉམས་ཡོངས་སུ་བྱུང་ན་ཡང་ཞག་འགྲོགས་སུ་ཉམས་ཆག་ཏུ་ཞག་འགྲོགས་བྱས་མ་མྱོང་གསུངས་པ་ལྟ་བུ་དེ་འདྲའི་སྒོ་ནས། དེ་ནི་བཤགས་སྡོམ་ཡང་དང་ཡང་དུ་བྱས་ཚར་རྒྱུ་དེ་འདྲའི་རྐྱེན་གྱིས་ཡིན་དུས་སྡོམ་པ་སྡོམ་པའི་གི་དམ་ཚིག་གི་གནས་ལས་དེ་དམ་ཉམས་དང་འབྲེལ་ཆད་དུ་མ་ཤོར་གསུངས་དགོས་པ་ཅན་གྱི་དེ་འདྲའི་ཡིན་དུས་དམ་ཚིག་ཉམས་ཆག་བྱུང་ཚད་ཐམས་ཅད་ཡང་ལམ་སང་ལམ་སང་གི་དུས་དང་གནས་ལས་མ་འགལ་བ་དང་དུས་ཡུན་དུ་མ་འགོར་བའི་གི་ནང་ལ་དེ་ནི་བཤགས་སྦྱོང་ཡོངས་སུ་བྱས་ཟིན་པ་ཅན་གྱི་དེ་འདྲའི་རྐྱེན་གྱིས་རྒྱུད་དམ་ཚིག་གི་གཙང་མ་ཅིག་དགོས་ཀྱི་རེད་བསམ་རེད། སྡོམ་པའི་གནས་ལ་འགལ་བ་མེད་པ་ཅིག་དེ་ནས་ཆ་རྐྱེན་གསུམ་པ་འདྲ་པོ་དེ་ནི་ཉོན་མོངས་དང་རྣམ་རྟོག་ཆུང་བས་ནི་རྒྱུད་ཞི་ཞིང་དུལ་བ་གསུངས་རེད། ད་རང་རྒྱུད་དེ་དེ་ཀྱང་ཆགས་སོགས་ཉོན་མོངས་ཐམས་ཅད་རིག་པ་ཡེ་ཤེས་ཆེན་པོ་ལྔ་གི་གཞི་བཟུང་ལྟ་བའི་གཞི་བཟུང་ནི་སྒོམ་པའི་ལམ་གྱི་གང་བྱུང་གི་ཡོངས་སུ་རྒྱུད་སྦྱོང་བ་ཅན་གྱི། ད་གསང་སྔགས་པ་དང་སྔགས་པ་དང་སྔགས་མོ་ཟེར་བའི་གི་ངོ་མ་ན་དམ་ཚིག་རྒྱུད་ཡོངས་སུ་སྡོམ་པའམ་རྒྱུད་ཡོངས་སུ་སྨིན་ཟིན་པའི་གི་རྣལ་འབྱོར་ཕོ་མོ་གང་རུང་ཅིག་ཡིན་ནས་བཟུང་དེ་ལ་ཉོན་མོངས་ཀྱི་རྟོག་ཚོགས་ཆུང་ཞིང་གསུངས་ཏེ་དེ་ནི་རྒྱུད་ཞི་ཞིང་དུལ་བ་གསུངས་ཏེ། གང་ལ་གང་འདུལ་གྱི་འཕྲིན་ལས་ཀྱི་བདག་གཞན་གཉིས་ཀྱི་འགྲོ་བའི་གི་དོན་ཡོངས་སུ་བྱེད་ཐུབ་པ་ཅན་གྱི། འཕྲིན་ལས་ཀྱི་རང་རྒྱུད་དུ་བཞུགས་ཐུབ་པ་ཅན་གྱི། འཕྲིན་ལས་ཕན་པའི་བྱ་བ་ཅན་དུ་སྒྲུབ་ཐུབ་པ་ཅན་གྱི་གི་རང་རྒྱུད་དེ་ནས་ད་རང་འདོད་ཡིད་བྱེད་གཅིག་པོ་གཅིག་གིས་གཅིག་ཁ་མ་བསྒྲིབས་པ་དང་སོ་མ་ཉམས་པའི་གི་ཉོན་མོངས་རྣམ་རྟོག་གི་རྗེས་སུ་ཤོར་སོང་བ་དེ་འདྲ་ཅན་གྱི་མ་ཡིན་པ། ལྟ་བའི་གི་རྒྱུད་ཡོངས་སུ་བསྡམས་པ་ཞེས་པ་དང་ནི་གོམས་པའི་གི་སྒོམ་པ་ཉམས་སྦྱོང་གི་དེ་ནི་ཡོངས་སུ་བཅིངས་ཐུབ་པ་ཅན་གྱི་དེ་འདྲའི་ཅན་གྱི་ཞི་ཞིང་དུལ་བ་ཅན་གྱི་དགོས་ཀྱི་རེད་གསུངས་རེད། ད་དེ་ཞི་ཞིང་དུལ་བ་ཟེར་བ་དེ་གཙོ་བོ་ལུས་ངག་གཉིས་ཀྱི་སྤྱོད་ལམ་གྱི་ཆ་ནས་བཤད་ཀྱི་ཡོད་རེད། ཡིན་ན་ཡང་ལུས་ངག་གི་སྤྱོད་ལམ་བཟང་ངན་ཇི་ལྟར་ཡིན་ན་ཡང་རྒྱུ་སེམས་ཀྱི་རྟོགས་པ་ལ་བརྟེན་ནས་བྱུང་དགོས་པ་ཡིན་ཏེ་སེམས་རྟོགས་པ་དེ་ནི་ཞི་ཞིང་དུལ་བ་དེ་མ་བྱུང་ཚུན་ཆད་ནས་བཟུང་སྟེ་ལུས་ངག་གཉིས་ཀྱི་སྤྱོད་ལམ་དེའོ་དེ་ནི། ཞི་ཞིང་དུལ་ཐབས་འདྲ་བོ་མེད་ཡག་ཅིག་ཅིག་དེ་འདྲ་ཅན་གྱི་རེད། དེ་ཡིན་དུས་ཙང་ནས་མདོར་ན་སྒོ་གསུམ་གྱི་སྤྱོད་ལམ་ཐམས་ཅད་དེ་ཞི་ཞིང་དུལ་བའི་གང་ཟག་ཅིག་དེ་འདྲ་དགོས་ཀྱི་རེད་གསུངས་པ་རེད། དེ་ནས་གསང་སྔགས་རྡོ་རྗེ་ཐེག་པའི་གི་གཞི་ལམ་འབྲས་བུའི་གི་རྒྱུད་དོན་ཐམས་ཅད་ཁོང་དུ་ཆུད་པ་ཅན་གྱི་དགོས་གསུངས། ད་དེ་ལ་མཁས་པའི་སྐྱེས་བུ་ཅིག་དགོས་གསུངས་རེད། ད་ཁྱེད་རང་གིས་ཨེ་ཤེས་མི་ཤེས་འདྲ་བོ་ཅི་ལྟ་མ་མྱོང་། ཤེས་མཁན་འདྲ་བོ་ཕྲན་བུ་བྱུང་བ་དེ་ལ་ཡང་ཅིག་མི་དགའ་ཕྲག་དོག་འདྲ་གི་ཟུར་ཟ་འདྲ་གསུང་སྟངས་ཤིག་དེ་རང་རང་སོ་སོས་གང་ཤེས་པའི་གི་མ་ལྡོག་མེད་ལྡོག་འདི་མི་ཚེ་རི་ཧྲོལ་འདྲེན་ལྡན་གི་དེ་འདྲའི་མང་པོ་ཅིག་ཡོད་རེད། དེ་ནང་ཐམས་ཅད་ངོ་མ་དགའ་བ་དགོད་སྒང་འོས་པ་ཅན་གྱི་མི་ཚེ་དོན་ཡོད་པ་ཅན་གྱི་མི་ཚེ་གི་སྙིང་པོ་ལེན་ཐུབ་མཁན་གྱི་གང་ཟག་ཅིག་རེད་ཟེར་ཆོག་གི་རེད། དེ་ཡིན་ན་ཡང་དེ་ནི་གདུལ་བྱ་གཞན་འདྲེན་པ་ཞེས་པའི་གི་དགེ་བའི་བཤེས་གཉེན་གྱི་མཚན་ཉིད་ཡང་ལྡན་ཐུབ་ཀྱི་ཡོད་མ་རེད། དགེ་བའི་བཤེས་གཉེན་གཞན་འདྲེན་པ་ཞེས་པའི་གི་དགེ་བའི་བཤེས་གཉེན་གྱི་མཚན་ཉིད་ཚང་ན། དེ་གསང་སྔགས་རབ་ཏུ་བྱུང་ན་མདོ་སྡེ་སྣོད་རྣམ་པ་གསུམ་སྔགས་རྒྱུད་སྡེ་རྣམ་པ་བཞི་ལ་སོགས་པའི་གི་མདོ་རྒྱུད་ཐམས་ཅད་ཀྱི་དོན་ཡོངས་སུ་རྫོགས་པ་ཁོང་དུ་ཆུད་ཟིན་པའམ། རང་ཉིད་དགེ་བའི་བཤེས་གཉེན་ཅིག་ལ་སྔར་བསྟེན་པ་སྔོན་དུ་སོང་ཚར་མཁན་ཅིག་གིས་བསྟེན་པ་སྔོན་དུ་སོང་བའི་སྐབས་སུ་མདོ་རྒྱུད་ཀྱི་དོན་ཐམས་ཅད་ཡོངས་སུ་རྫོགས་པ་ཁོང་དུ་ཆུད་ཟིན་པའི་གི་མཁས་པ་ཕུལ་དུ་བྱུང་བ་ཅིག་གིས་མདོ་སྔགས་གང་ལ་ཡང་དེ་ནི་མ་རྨོངས་པའི་ཤེས་རབ་ཐོབ་བཞག་པ་ཅན་གྱི་དེ་འདྲ་ཅིག་གི་མཁས་པ་ཅིག་དགོས་ཀྱི་རེད་གསུངས་རེད། མ་གཏོགས་གྱུར་པའི་ཤེས་པའི་ཤེས་རབ་ཀྱི་མཁས་པའི་ཡོན་ཏན་ཅིག་མེད་ན། གདུལ་བྱ་གཞན་གྱིས་རྗེས་སུ་བཟུང་ཡིན་ཟེར་ན་རྗེས་སུ་བཟུང་མཛད་བྱེད་པའི་གི་རྒྱུ་དང་ཅ་ལག་ཆ་རྐྱེན་གང་ཡང་མེད་པ་ཅན་གྱི་གི་གཞན་རྗེས་སུ་བཟུང་དོན་འདྲ་པོ་དང་བཟུང་ཐབས་འདྲ་པོ་གང་ཡང་ཡོད་མ་རེད། ཟིན་ཐབས་གང་ཡང་མེད་པ་རེད། དེ་བཟུང་བ་བྱེད་པའི་ཆེད་དུ་ལ་གསང་སྔགས་རྡོ་རྗེ་ཐེག་པའི་གི་གཞི་ལམ་འབྲས་གསུམ་ཐུན་མོང་མིན་བཞག་རྒྱུ་ཅན་དེ་དེ་ནི་རབ་ཏུ་བྱུང་ན་མདོ་སྔགས་གཉིས་ཀ་དེ་ལྟར་མ་བྱུང་ན་ཡང་། དེ་གསང་སྔགས་རྒྱུད་སྡེ་བཞི། དེའི་ནང་ནས་ཀྱང་ད་ནང་རྒྱུད་སྡེ་གསུམ་དེ་ད་གཙོ་བོ་མེད་དུ་མི་རུང་བ་དེ། ནང་པ་སངས་རྒྱས་པའི་གི་བསྟན་པ་རྒྱལ་བའི་སྐུ་གསུམ་གྱི་ནང་ནས་ཆོས་སྐུ་ཀུན་ཏུ་བཟང་པོ་ལ་སོགས་པའི་གི་ཆོས་སྐུ་བསྟན་པ་ཐམས་ཅད་ཀྱི་དགོངས་པ་ཇི་བཞིན་པ་དེ་དེ་ནི་ནང་རྒྱུད་སྡེ་གསུམ་གྱི་དགོངས་པ་དེ་རེད་དེ་ཡོད་པ་ཡིན་དུས། ཆོས་སྐུ་བསྟན་པ་ཐམས་ཅད་ཀྱི་དགོངས་དོན་ཇི་བཞིན་པའི་གི་དེ་ནི་གཞི་དང་ལམ་དང་འབྲས་བུ་གསུམ་གྱི་བསྟན་པའི་གི་དོན་ཐམས་ཅད་དེ་ནང་རྒྱུད་སྡེ་གསུམ་གྱི་སྐབས་ནས་དེ་ནི་གསལ་བཤད་གསལ་པོ་བྱས་ནས་བསྟན་བཞག་རྒྱུ་ཅིག་དེ་ཡིན་དུས་དེ་དག་གི་དོན་དེ་དེ་ནི་ཁོང་དུ་ཆུད་ཟིན་པ་ཅན་ཅིག་ཡིན་གཅིག་མིན་གཅིག་དགོས་ཀྱི་རེད་གསུངས་རེད། དེ་ལ་མ་རྨོངས་པ་ཅིག་གི་རྒྱུད་དོན་ཐམས་ཅད་ཁོང་དུ་ཆུད་ཟིན་པའི་མཁས་པ་ཅིག་དགོས་གསུངས་པ་རེད། དེ་ནི་རང་གིས་ད་མཁས་པ་ཙམ་མ་ཡིན་པ་ཡང་ཁ་ཤས་ཀྱིས་མཁས་པ་ཙམ་གྱིས་ཡིན་བསྡད་རྒྱུ་ཅན་ཅིག་ཡང་ཅི་ཞིག་ཡང་ཟ་ཟི་སུ་བཏང་གི་སྐད་ཆ་དང་གྲྭ་སེ་གྲོ་སེ་སྐད་ཆ་གང་ཡང་མ་རེད་དེ། མགོ་ལ་སྐྲ་ཡང་སེ་ཚར་མཁན། ཁོ་ཁ་ལ་སོ་ཡང་བུད་ཚར་མཁན། ད་ཤི་ས་ལ་ཉེ་ཚར་བ་ཅན་བསྡད་ས་ལ་རིང་ཚར་བ་ཅན་ཅིག་གི་གང་ཟག་ལོ་ན་ནང་ཚ་དེ་འདྲའི་སླེབས་ན་ཡང་ད་རུང་ཅིག་རྟོག་གེ་རིག་པའི་གི་མཁན་ལ་ཡང་མགོ་འཐོམས་ནས་ཅིག་མཁས་པ་རང་གཙོ་བོ་དགོས་སྣང་ཤར་ནས་སྒྲུབ་པ་བྱ་རྒྱུ་དང་སྒྲུབ་པ་ལག་བསྟར་བྱ་རྒྱུ་ནི་རྩ་ནས་མི་སྲིད་ཀྱི་དེ་སྔས་བྱས་མ་མྱོང་། ད་ལའང་ག་མི་ཤེས་མདོག་མདོག་བྱས་ནས་ནི་བཤད་མི་དེ་འདྲའང་ཡོད་རེད། དེའུ་ཤུགས་བསྐྱེད་ནས་ནི་ཡག་པོ་ཞེ་དྲག་རེད། ཁོ་མཁས་པ་ཅིག་རེད། མཁས་པའི་དེ་ཡིན་ན་ཡང་དེ་ནི་གང་སྦྱངས་ཟིན་པ་དེ་རང་རྒྱུད་དང་དོན་བརྒྱུད་ཀྱི་དོན་དུ་ལ་ཆོས་དང་སེམས་གཉིས་པོ་དེ་བསྲེ་སྦྱོར་གྱི་མན་ངག་ལ་ངོ་མ་བསླབ་དགོས་རྒྱུ་འདྲ་པོ་དེ་དེ་ནི་རྩ་ནས་དེ་སྔའང་བྱུང་མ་བྱུང་པ་རེད། ད་ལའང་བྱུང་དགོས་སྣང་མི་ཤར་བའི་དེ་སོགས་ཐམས་ཅད་ནི་ཡང་མཁས་པ་ཡིན་ན་ཡང་གནད་འགག་ངོ་མའི་དོན་དག་ལ་ནི་ཅིག་མ་ཐེབས་པ་དེ་འདྲ་ཅན་གྱི་ཡིན་དུས་ཡང་དོན་པོ་ཆུང་སོང་གི་དེ་འདྲ་ཅན་གྱི་རེད། མཁས་པའི་སྙན་གྲགས་ཙམ་དུ་ཐོབ་ཀྱི་རེད་དེ་དོན་གྱི་གདམས་ངག་ནི་དེ་མེད་ཡག་རྒྱུ་ཅན་གྱི་མཁས་པ་དེ་འདྲ་རེད། དེ་འདྲ་དེ་གི་རྒྱ་ཆེ་ཕྱོགས་སུ་ལྷུང་སོང་པ་དེ་གི་ཕན་མི་ཐོགས་པ་ཡིན་དུས་རྒྱུད་སྡེ་བཞི་སྒྲུབ་ཀྱི་དོན་གཅིག་ལྟ་བའི་གི་ལམ་གཞི་ལྟ་བའི་གི་ཐག་ཆོད་ག་འདྲ་ཡོད་པ། སྒོམ་པ་ལམ་ལ་བསླབ་ཚུལ་ག་འདྲ་ཡོད་པ། སྒོམ་པ་ཉམས་མྱོང་གི་ལམ་ལ་བསླབ་ཚུལ་ག་འདྲ་ཡིན་པ། གྲོགས་སྤྱོད་པས་ཡོངས་སུ་བཅིངས་ཚུལ་ག་འདྲ་ཡིན་པ། དེ་ལ་བརྟེན་ནས་འབྲས་བུ་ཇི་ལྟར་ཐོབ་པའི་གི་དོན་དེ་རང་གི་སེམས་རྒྱུད་དང་བསྲེ་སྦྱོར་གྱི་དོན་ལ་ཡོངས་སུ་བསླབས་ནས། ཉམས་སུ་ལེན་པ་ཅན་གྱི་དགོས་ཀྱི་རེད་གསུངས་རེད། དཔེར་ན་ཟ་རྒྱུ་ཅན་གྱི་ལྟོ་ཁ་ལག་ཅིག་ཡིན་ཟེར་དུམ་བུ་བཟོ་རྒྱུ་གལ་ཆེན་པོ་རེད། བཙོ་རྒྱུ་དང་བསྲེག་རྒྱུ་དང་བརྔོ་རྒྱུ་ལ་སོགས་པ་གི་གཡུལ་ལས་བཟུང་བའི་ཁ་ཟས་དེ་དུམ་བུ་བཟོ་རྒྱུ་གལ་ཆེན་པོ་རེད། ཡིན་ན་ཡང་བཟོ་ཚར་བའི་དུས་སུ་ཟ་བའི་གི་དུས་ཚོད་རྩ་ནས་མ་བྱུང་གི་ཟ་རྒྱུ་འཐུང་རྒྱུ་གི་ལོངས་སྤྱོད་རྒྱུ་རྩ་ནས་མ་བྱུང་པ། ཁ་ལག་ཅུང་ཅུང་བཟོས་ཅུང་ཅུང་བསྡད་ནས་ཟ་ལོང་མ་རེད་གོང་ནས་དེ་ནི་ཡུལ་ཀ་བཞིན་དུ་སླེབས་ཚར་སོང་པ་ལྟ་བུ་ཅན་གྱི་གི་ཐོས་བསམ་སྒོམ་གསུམ་གྱི་མཁས་པའི་ཡོན་ཏན་གཞུང་རྐྱང་རྐྱང་གི་རང་རྒྱུད་ཆོས་དང་དུ་ངོ་མ་བསྲེ་བའི་གི་དུས་བསྲེ་སྦྱོར་བྱེད་པའི་གི་དུས་སྐབས་ནི་རྩ་ནས་མ་ལོངས་གོང་ནས་ཕྱི་མ་བར་དུ་ཡོད་ལ་སླེབས་ཚར་སོང་ན་ནི་ཧ་ལས་པའི་གི་བློ་ཕམ་པོ་ཞེ་དྲག་རེད། ལྟོ་ཁ་ལག་ཞིམ་པོ་ཅིག་བཟོས་བཟོས་བཟོས་ཁ་སྐོམ་ཟ་རྒྱུ་མ་རེད་གོང་ནས་ཤི་ཚར་སོང་མ་གཏོགས་ས་གནས་ཡོད་ལ་གཞན་ལ་སླེབས་ཚར་སོང་པ་ལྟ་བུ་ཅན་གྱི་གི་ཡིན་དུས་དེ་ནི་བཟོས་ཀྱང་དོན་དག་ཏུ་མ་བྱུང་པ་ཡིན་དུས་ལྟོ་ཞིམ་པོ་བཟོས་ཀྱང་དོན་དག་མ་བྱུང་པ་ནང་བཞིན་མཁས་པའི་ཡོན་ཏན་གཞུང་གཞུང་ལག་ལེན་བསྟར་རྒྱུ་རྩ་ནས་མ་བྱུང་གོང་ནས་ཕྱི་མ་བར་དུ་ཡོད་ལ་སླེབས་ཚར་བ་དེ་སོགས་དག་ཅིག་ནི་ཕྱི་མ་འགྱོད་པ་སྐྱེ་གཞི་གྱུར་པའི་རྒྱུ་ཙམ་རེད་མ་གཏོགས་ཕན་ཐོགས་ལག་ལེན་ཁ་ལག་ལྡན་དུ་མ་བྱུང་པ་རེད། ལྟོ་ཁ་སྐོམ་ཟ་ལོང་མེད་པའི་བཟོ་བཟོ་གཉིས་ཀྱིས་ཤི་སོང་བ་ལྟ་བུ་དང་གཅིག་པ་རེད། དེ་ལྟ་བུ་དུ་མ་སོང་པ་དེ་ནི། དེ་ནི་རབ་ཏུ་བྱུང་ན་ད་ཐེག་པ་ཐམས་ཅད་ཀྱི་སྤྱི་འགྲོས་རེད། ཐོག་མར་གྱི་འཇིག་རྟེན་པ་ཐམས་ཅད་ཀྱི་ལྟོ་དང་པོ་བཟོ། བཟོ་བའི་དུས་སུ་མི་ཟ། བཟོ་ཡག་ཚ་ཁ་ཚ་བའི་གི་དུས་སུ་དེ་ནི་བཟོ་རྒྱུ་རྣམ་གྲངས་ལྟོ་ཚད་དེ་བཟོ་རྒྱུ་ཡོད་ན་བཟོ་ཐམས་ཅད་བཟོ་རྒྱུ་ཐམས་ཅད་ཚ་ཚ་བའི་རྗེས་སུ་དེ་ནི་ཟ་བའི་དུས་ཚོད་དེར་རྗེས་ནི་ཟ་ཟེར་ནས་ལྟོ་བཟོ་རྒྱུ་དང་ལྟོ་ཟ་རྒྱུ་གཉིས་ཀྱི་གོ་རིམ་གྱི་སྤྱིར་བཏང་ཡོད་པ་འཇིག་རྟེན་གང་ལ་ཡོད་པ། དཔེ་དེ་དང་མཐུན་པ་ཅིག་གིས་ཐེག་པ་སྤྱི་འགྲོས་ཀྱི་དབང་དུ་སོང་ན་དང་པོ་ཐོས་པ་བསམ་པ་སྒོམ་པ་བྱེད་རྒྱུ་དེ་སོགས་ཐམས་ཅད་དང་པོ་ཐོས་བསམ་གྱི་གཏན་ལ་ཕབ་ནས་སློབ་སྦྱོང་བྱེད། བྱས་ཚར་བའི་རྗེས་མི་རྣམས་དེ་ནི་བསྡད་ནས་སྒོམ་པ་ཉམས་ལེན་བྱེད་དགོས་རྒྱུ་ཅིག་གི་གོ་རིམ་ཅིག་ཡོད་རེད། དེ་ཐེག་པ་ཐུན་མོང་གི་སྤྱི་འགྲོས་རེད། འཇིག་རྟེན་པ་ཐམས་ཅད་ལྟོ་དང་པོ་བཟོ་བཟོ་ཚར་དུས་རྗེས་ནས་ཟ་རྒྱུ་ཅན་གྱི་གོ་རིམ་འདུག་པ་དཔེ་དེ་དང་གཅིག་པ་རེད། ཡིན་ན་ཡང་དེ་ནི་ང་རང་ཚོ་གི་ཚེ་ཐུང་འདི་ནི་ད་ ད་ཁ་སང་གོང་ནས་བཤད་པ་ནང་བཞིན་གྱི་འདི། ཚེ་ནི་མི་རྟག་པ་དེ་འཆི་བ་ངེས་ཅན་རེད། ནམ་འཆི་ཆ་མེད་རེད། འཆི་རྐྱེན་ངེས་པ་མེད་པའི་དེ་འདྲའི་གི་གནད་འགག་གི་འགྲེང་བུ་ལྟ་བུ་ཤ་སྟག་རེད། དེ་འདྲའི་ཡིན་པའི་རྒྱུ་མཚན་དེ་ལ་བརྟེན་ནས་སྟབས་གཟབ་པོ་ཅིག་མ་བྱས་ན་ནི། དེ་རྗེས་མ་ཟ་གི་ཡིན། ད་ལྟ་བཟོ་བའི་དུས་ཚོད་ཞིག་ལྟོ་རྐྱང་རྐྱང་བཟོས་བསྡད་ན། བཟོ་ནི་ཚར་ལ་ཟ་རྒྱུ་ནི་ཁ་སྐོམ་མ་རག་གོང་ནས་འོང་ཤི་ཚར་རྒྱུ་དང་གནས་གཞན་ལ་འགྲོ་དགོས་ཐུག་འགྲོ་རྒྱུ་དེ་འདྲ་ཅན་གྱི་རང་སྡོད་པའི་གི་རང་དབང་མེད་པའི་གི་གང་ཟག་ཤ་སྟག་ཡིན་དུས། རྒྱུ་མཚན་ཐབས་དེ་ལ་བརྟེན་ནས་གསང་སྔགས་རྡོ་རྗེ་ཐེག་པ་དང་ཁྱད་པར་དུ་ནང་རྒྱུད་སྡེ་གསུམ་གྱི་སྐབས་སུ། དེ་ནས་ཅིག་ལྟོ་འགྲོ་དུས་མཉམ་པ་ཟེར་བ་ཅན་གྱི་དཔེར་ན། ལྟོ་བཟོ་ནས་ཡུན་རིང་སྡོད་ལོང་མེད་པའི་གི་འགྲེང་བུ་དེ་ཚོ་ཐམས་ཅད་ཀྱི་ལྟོ་བཟོ་གིན་བཟོ་གིན་དུ་ཟ་གིན་ཟ་གིན་བྱས་ན། བཟོ་ཚར་བ་དང་ཟ་ཚར་བ་རང་གི་ཕོ་བ་རྒྱགས་ཚར་བ་ནི་གསུམ་ཀ་དེ་དུས་གཅིག་ཏུ་འོང་རྒྱུ་ཡོད་པ་ནང་བཞིན་བྱས་ནས། དམ་པའི་ཆོས་དེ་སྦྱོང་རྒྱུ་སྦྱོང་གིན་སྦྱོང་གིན་ལ་རང་གི་སེམས་རྒྱུད་ཆོས་དང་བསྲེས་པའི་གི་ཉམས་ལེན་བྱེད་གིན་བྱེད་གིན་བྱས་ནས། ཤེས་ཚར་བ་དང་ཟ་རྒྱ་ཉམས་ལེན་བྱས་ཚར་བ། ཉམས་ལེན་བྱས་པའི་འབྲས་བུ་གི་ཉོན་མོངས་རང་རྒྱུད་ཉོན་མོངས་ལས་གྲོལ་ཚར་བ་སོགས་དེ་དུས་གཅིག་ཏུ་འོང་རྒྱུ་ཡོད་པ་དེ་གསང་སྔགས་རྡོ་རྗེ་ཐེག་པའི་ཐུན་མོང་མིན་པའི་ལྟོ་འགྲོ་དུས་མཉམ་པ་ཟེར་བ་ཅན་གྱི་གི་ཐབས་ཐུན་མོང་མིན་པ་ཅན་གྱི་ཡིན་དུས། ད་ང་རང་ཚོ་གི་ཚེ་ཐུང་ཅན་གྱི་གང་ཟག་ཡུན་རིང་སྡོད་ལོང་མེད་པའི་གང་ཟག་འཆི་བ་ངེས་ཅན་ཡིན་པ་ཅན་གྱི་གང་ཟག་འཆི་རྐྱེན་ངེས་མེད་ཡིན་ཚར་བའི་གང་ཟག་ནམ་འཆི་ཆ་མེད་ཡིན་ཚར་བའི་གང་ཟག་དེ་ཡིན་ཚར་ནས་བཟུང་སྟེ་དམ་པའི་ཆོས་སྦྱོང་གིན་སྦྱོང་གིན་ལ་ཡང་ཉམས་སུ་ལེན་གིན་ལེན་གིན་བྱས་ན། སྦྱོང་རྒྱུ་བྱས་ཏེ་ཤེས་ཚར་བ་དང་ཉམས་སུ་ལེན་ཚར་བ་དེ་ལས་རང་རྒྱུད་ཉོན་མོངས་ལས་གྲོལ་ཚར་བ་གསུམ་ཀ་དེ་དུས་གཅིག་ཏུ་འོང་རྒྱུ་ཡོད་པ་དེ་ལྟོ་འགྲོ་དུས་མཉམ་པ་ཟེར་བ་དེ་ཐུན་མོང་མིན་པའི་གི་གསང་སྔགས་རྡོ་རྗེ་ཐེག་པའི་ནང་རྒྱུད་སྡེ་གསུམ་བླ་མེད་ཐེག་པའི་སྐབས་ཀྱི་ཐུན་མོང་མིན་པའི་ཐབས་ཚུལ་གཅིག་རེད། ད་དེ་ང་རང་ཚོ་ཚེ་ཐུང་ཅན་གྱི་གང་ཟག་རྣམས་ཀྱིས་ཉམས་སུ་ལེན་རྒྱུ་ནི་གལ་ཆེ་ཤོས་དེ་ཡིན་དུས། དེ་ལྟ་བུ་ཅན་གཅིག་གིས་རང་གི་སྨིན་བྱེད་ཀྱི་དབང་ཡང་ཐོབ་ཚར། རྒྱུད་དོན་ཐམས་ཅད་ཁོངས་སུ་ཆུད་གིན་ཆུད་གིན་ལ་སྦྱོང་གིན་སྦྱོང་གིན་ལ་དེའི་དོན་ཐམས་ཅད་ཡང་ལྷ་སྒྲུབ་རྒྱུ་སྒོམ་པ་ཞིག་ཕྱི་སྒྲུབ་བསྐྱེད་རིམ་དང་མཐུན་པའི་གི་སྒྲུབ་པ། བྱ་གིན་བྱ་གིན་ཞིག་ནང་སྒྲུབ་རྫོགས་རིམ་དང་མཐུན་པའི་གི་སྒོམ་པ་ཉམས་ལེན་བྱེད་གིན་བྱེད་གིན་ཞིག་གསང་སྒྲུབ་བསྐྱེད་རྫོགས་དབྱེར་མེད་ཀྱི་སྒོམ་པ་ཏིང་ངེ་འཛིན་དེ་བྱེད་གིན་བྱེད་གིན་བྱས་བཞག་པ་ཡིན་ན། ནང་རྒྱུད་སྡེ་གསུམ་གྱི་དོན་ཐམས་ཅད་ཁོང་དུ་ཆུད་པའི་གི་ཤེས་ཡོན་ཁོང་དུ་ཆུད་པ་དང་། གོམས་པ་ཉམས་མྱོང་སེམས་དང་བསྲེ་སྦྱོར་གྱི་མན་ངག་དང་སེམས་དང་བསྲེ་ཆོས་ཉིད་འདྲེས་པའི་གི་མན་ངག་རང་རྒྱུད་ལ་ཐོབ་པ་དུས་མཉམ་པ། དེ་ལ་བརྟེན་ནས་རང་རྒྱུད་ཆགས་སོགས་ཉོན་མོངས་སོགས་ལས་ཡོངས་སུ་གྲོལ་ཏེ་ཕྱི་མ་བར་དོ་དང་ངན་སོང་ལ་སོགས་པ་དང་། ཅིག་རབ་ཏུ་བྱུང་ན་ཁམས་གསུམ་འཁོར་བའི་གནས་ཚུལ་ལ་གཏན་འཁྱམས་མི་དགོས་པ་ཅན་གྱི་དེ་ལྟར་མ་བྱུང་ཐ་མ་ངན་སོང་གསུམ་ལ་སོགས་པ་ལ་སྐྱེ་བ་གཏན་ནས་མི་དགོས་པ་ཅན་གྱི་གི་ལྟོ་འགྲོ་དུས་མཉམ་པའི་གི་ནུས་པ་དེ་འདྲ་ཅིག་བྱུང་རྒྱུ་ཡོད་པ་ཅིག་དེ་འདྲ་ཅིག་དགོས་ཀྱི་རེད་གསུངས་རེད། བསྙེན་སྒྲུབ་ཀྱི་རྟགས་རྫོགས་པ་གསུངས་ཏེ། བླ་མ་སྒྲུབ་པ་སྔོན་དུ་འགྲོ་བ་དང་དེའི་རྗེས་སུ་ཡི་དམ་ཞི་ཁྲོ་རབ་འབྱམས་སྒྲུབ་པ། ཞི་ཁྲོ་རབ་འབྱམས་ཀྱི་རིགས་རྒྱུད་ལ་སོགས་བསམ་གྱིས་མི་ཁྱབ་པ་སྒྲུབ་རྒྱུ་ཡོད་པ་དེ་དག་ཐམས་ཅད་དང་། དེ་ནི་མཁའ་འགྲོ་གི་སྒྲུབ་པ་ལ་སོགས་པ་ཐ་མ་རྩ་གསུམ་གྱི་བསྙེན་སྒྲུབ་ལ་སོགས་པ་དེ་སྔོན་དུ་འགྲོ་ཟིན་པ་ཅན་གྱི་ཚད་ལྡན་དུ་འཁྱོལ་ཟིན་པ་ཅན། སྒྲུབ་པ་ལག་ལེན་བྱུང་ཚར་བ་ཅིག་དེ་འདྲའི་ཅན་གྱི་དགོས་ཀྱི་ཡོད་རེད་གསུངས་པ་ཅན། ཨོ་དེ་རེད། བསྙེན་སྒྲུབ་ཀྱི་རྟགས་རྫོགས་པ་གསུངས་རེད། དེ་གནས་ལུགས་ཀྱི་དོན་མངོན་དུ་གྱུར་ནས་རྟོགས་པས་ནི་བདག་རྒྱུད་གྲོལ་བ་དང་གསུངས་འདུག་ད་གནས་ལུགས་སྒོམ་བྱ་སྤྱོད་པའི་གསང་སྔགས་ཀྱི་སྐབས་སུ་ལྟ་བའི་སྐབས་སུ་ཐག་བཅད། སྒོམ་པའི་སྐབས་སུ་ཞི་གྲོགས་བྱེད་པས་ཡོངས་སུ་བཅད་ནས་ཡང་ནས་ཡང་དུ་སྐྱོང་འདུག་རྒྱུ་ཅན་དེ། བྱས་ཟིན་པའི་གི་རྒྱུ་མཚན་ལྟར་ལ་བརྟེན་ནས་དེ་ནི་བདག་རྒྱུད་ད་རབ་ཏུ་བྱུང་ན་ཁམས་གསུམ་འཁོར་བ་ལ་སྐྱེ་མི་དགོས་པ། ཁམས་གསུམ་འཁོར་བའི་གི་རྒྱུ་འབྲས་གཉིས་ཀ་ལས་ཡོངས་སུ་གྲོལ་ཟིན་པ་ཅན་ཅིག་དེ་ལྟར་མ་བྱུང་བ་དང་ཐ་མ་ངན་སོང་གསུམ་པོ་ལྟ་བུ་འདི་འདྲའི་ཅིག་ལ་ད་འཁྱམས་མི་དགོས་པ་ཅིག་ཅིག་དེ་100%་དེ་ནི་བདག་རྒྱུད་རྟོགས་པས་གྲོལ་བ་ཟེར་བ་དེ། མདོར་ན་ཅིག་ཁ་ལག་བཟོ་གིན་བཟོ་གིན་ཟ་གིན་ཟ་གིན་བྱས་ན་བཟོ་ཚར་བ་དང་ཟ་ཚར་བ་རྒྱགས་ཚར་བ་གསུམ་ཀ་དེ་དུས་གཅིག་ཏུ་འོང་བ་ནང་བཞིན་ཅིག་བྱས་ནས་སྦྱོང་གིན་སྦྱོང་གིན་དང་ཉམས་སུ་ལེན་གིན་ལེན་གིན་བྱས་ན་སྦྱོང་རྒྱུ་ཤེས་ཚར་བ་དང་གོམས་པ་ཉམས་སུ་ལེན་ཚར་བ་དང་རང་རྒྱུད་ཉོན་མོངས་ལས་གྲོལ་ཟིན་པ་གསུམ་ཀ་དེ་དུས་མཉམ་དུ་བྱུང་རྒྱུ་འོང་བ་དེ་དེ་འདྲའི་ཅིག་ལ་རེ་བ་བརྒྱབ་འདུན་པ་བཅོལ། འོ་ད་ནུས་པ་ཤོང་བྱེད་རྒྱུ་ཡོད་ཚད་ཐམས་ཅད་དེ་འདྲ་ཅིག་བྱེད་པ་ཅན་གྱི་དེ་འདྲ་ཅིག་དགོས་ཀྱི་རེད་གསུངས་རེད། དེ་ཡིན་དུས་རྟོགས་པས་རང་རྒྱུད་གྲོལ་ཟིན་པ་ཅིག་དགོས་ཀྱི་རེད་གསུངས་རེད། དེ་ནས་ཐུགས་རྒྱུད་སྙིང་རྗེ་གིས་གང་བས་ན་ནི་གཞན་དོན་འབའ་ཞིག་གཉེར་བ་གསུངས་ཏེ། ཡང་རང་རྒྱུད་ད་ཉོན་མོངས་ལས་གྲོལ་ཟིན་པ་ཅིག་ཁམས་གསུམ་འཁོར་བ་ལ་འཁྱམས་འོང་བསམ་པའི་གི་སྐྲག་དོགས་སྐྲག་སྣང་སོགས་གང་ཡང་མེད་པའི་གི་གདེང་ཚོད་ཐོབ་པ་ཅན་གྱི་ཡིན་ན་ཡང་། ཡང་གཞན་ཕན་གྱི་སྙིང་རྗེ་དང་བྲལ་ཟིན་པའི་རྒྱུ་མཚན་གྱིས་གཞན་དོན་མི་བརྩོན་པ་རེད། རང་ཉིད་སྐྱིད་པོ་ཁུ་བྱུག་ལ་བཞུགས་ཡོང་མཁན་དེ་འདྲ་བོ་བླ་མ་མང་པོ་ཡོད་རེད། དེ་འདྲའི་དུ་མ་སོང་པ་ཅིག་བྱས་ནས། གང་ནུས་ཀྱི་ཡོད་ན་ནུས་པས་ལྕོགས་དང་མི་ལྕོགས་དེ་འོ་ཁ་ཁ་རེད་དེ། ཨེ་ནུས་མི་ནུས་གཉིས་ཀ་དེ་བལྟ་རྒྱུ་དེ་རང་གི་འགན་ཡིན་པ་ཅིག་ཧ་དེ་གོ་བ་བྱས་ནས་དེ་འགན་འཁུར་རྒྱུ་དེ་མཐོང་ཕྱོགས་དུ་མ་སོང་པ་ཅན་གྱི་ཤི་གསོན་སུ་དང་འབྲེལ་ན་ཡང་དེ་ལ་ཕན་ཅི་ཐོགས་ གི་འདུན་པ་གཅིག་གིས་ཡོངས་སུ་གསོས་ནས། དེ་རང་ལ་ནུས་པ་ཆེ་ཡོད་ཆུང་ཡོད་འབྲིང་ཡོད་ཅི་ཡོད་པ་ཐམས་ཅད་ཀྱིས་བདག་གཞན་གཉིས་ཀྱི་འགྲོ་བ་ཐམས་ཅད་དང་ཤི་གསོན་ཐམས་ཅད་སུ་དང་འབྲེལ་ཚད་ཐམས་ཅད་ལ་ཕན་ཅི་ཐོགས་དེའི་དོན་དུ་ལ་གཉེར་མཁན་གཅིག་གིས་གཞན་དོན་འབའ་ཞིག་དོན་དུ་གཉེར་བའི་གཞན་ཕན་སྙིང་རྗེ་ཆེན་པོས་མཚམས་སྦྱར་བའོ། ཉིད་གཞན་ཕན་སྙིང་རྗེ་ཆེན་པོས་ཡོངས་སུ་འབྲོང་བ་ཅན་གཅིག་གིས་དེ་ནི་དེ་དང་མ་འདྲ་བའི་སྟོབས་ཀྱི་སྒོ་ནས་དེ་ལ་བརྩོན་པ་ཅིག་གཞན་དོན་འབའ་ཞིག་པའི་དོན་དུ་བརྩོན་མཁན་གྱི་དེ་དོན་དུ་གཉེར་བ་ཅན་དེ་འདྲ་ཅིག་དགོས་ཀྱི་རེད་གསུངས་པ་རེད། འཇིག་རྟེན་ཚེ་འདས་པའི་གི་ཞེན་པ་སྤངས་པའི་བྱ་བ་ཉམས་ཤིང་གསུངས་ཏེ། ཚེ་འདི་ཉིད་དག་གི་མཐོ་རིས་ལྷ་དང་མིའི་གོ་འཕང་ཐོབ་པ་ལྟ་བུ་ཅན་གྱི་ཡིན་ན་ཡང་དེ་ལ་ནི་བཀག་ཅིང་ཞེན་དགའ་ས་དང་ད་གྲུབ་འབྲས་མེད་པ་ཅན་དང་སྙིང་པོ་མེད་པ་ཅན་གྱི་འཁོར་བ་རང་རེད། ངན་སོང་གསུམ་ལ་ལྷུང་ན་ཡང་དེ་བས་ཀྱང་ལོས་ཡིན། རྒྱུ་མཚན་དེ་སོགས་ཐམས་ཅད་ཤེས་ཏེ་ཤེས་པ་ཙམ་དུ་མ་ཟད་པས་དེ་ནི་དམ་པའི་གི་རྒྱུ་ཡོངས་སུ་བཟུང་བྱུང་ཟིན་པའི་རྒྱུ་མཚན་ད་འཇིག་རྟེན་འཁོར་བ་ད་མཐོ་རིས་གསུམ་དང་ངན་སོང་གསུམ་གང་ལ་ཡང་ད་ཆགས་པ་མེད་པ་ཅན་དང་ཞེན་པ་མེད་པ་ཅན་ཞེན་འཁྲི་ཞེན་པ་གཏན་ནས་ལོག་མཁན་ཅན་གྱི་དེ་འདྲའི་ཅིག་དགོས་རེད་གསུངས་པ་རེད། ལྷ་དང་མིའི་བདེ་སྐྱིད་འདི་དུག་ཏུ་འདྲེས་པའི་ཟས་བཞིན་དུ་འདོད་པ་སྤུ་ཙམ་མེད་པར་ཤོག་གསུངས་ཏེ་ཆགས་མེད་རིན་པོ་ཆེ་གི་སྨོན་ལམ་བསྟན་འདུག་ས་ཅིག་དེ་ཡིན་དུས་ལྷ་དང་མིའི་བདེ་སྐྱིད་ལྟ་བུ་ཅན་ལ་དུག་ཏུ་འདྲེས་པའི་ཞིམ་ཟས་ལྟ་བུ་ཅན་ཅིག་ཡིན་པ་ཤེས་ནས། ཞིམ་ཟས་ཅི་ལྟ་བུ་གི་ཞིམ་མངར་ཕུན་སུམ་ཚོགས་པ་སོགས་པའི་གི་ཟས་བཟང་པོ་ཅིག་ཡིན་ན་ཁོ་དུག་ཏུ་འདྲེས་ཚར་ནས་བཟུང་སྟེ་འདྲེས་ཚར་བ་དེ་དག་ཧ་དེ་གོ་ཚར་དུས། དེ་ནས་དེ་ལ་དགའ་མི་གི་ཆགས་ཞེན་སོགས་ལ་བཤད་རྒྱུ་མ་རེད་བ། དཔེ་དེ་ལྟ་བུ་ཅན་གྱི་ཡིན་པ་དེ་ཤེས་པའི་ཐོག་གི་སྒོ་ནས་ཞེན་པ་ཆོད་པ་ཅན་གྱི་དགོས་ཀྱི་རེད་གསུངས་པ་རེད། ཚེ་འདི་ལ་ཞེན་ན་ཆོས་པ་མིན་གསུངས་ནས་ད་དཔལ་ལྡན་ས་སྐྱ་པ་དག་གསུངས་པ་དེ་དང་གཅིག་པ་ཡིན་དུས་ཙམ་ཞེན་པ་ཆོད་པ་ཅན་ཡིན་གཅིག་མིན་གཅིག་དགོས་ཀྱི་རེད་གསུངས་པ་རེད། ཕྱི་མ་དང་དུ་ལེན་པའི་ནན་ཏན་ཆོས་ལ་སེམས་པས་གསུངས་ཏེ། ཕྱི་མ་རྒྱུ་འབྲས་གཉིས་ལ་ཡིད་ཆེས་པའི་རྒྱུ་མཚན་ལ་བརྟེན་ནས་རྒྱུ་དེ་ནི་དགེ་བ་ཁོ་ན་སྒྲུབ་པ་ལ་དེ་ནི་ཧ་གར་ད་གར་ཟེར་དགོས་རེད། རང་གི་ལྟ་བའི་གི་རྟོགས་པ་ཡིན་ཀྱང་འདྲ། དམིགས་པའི་གི་འདུན་ས་ཡིན་ཀྱང་འདྲ། ནུས་པ་ཕྱུང་ས་རེ་བ་རྒྱག་ས་ཐམས་ཅད་མཚུངས་པ་དེ་དགེ་བ་དང་ཐར་པ་བདེ་བའི་གི་དོན་ཁོ་ན་ལ་ནན་ཏན་ཆོས་སུ་སེམས་ལ་ཡོངས་སུ་འཕེལ་བ་བྱེད་པ་ཅན་གྱི་དང་། མི་དགེ་བ་དང་དུ་མི་ལེན་པ་དུག་བཞིན་དུ་ཡོངས་སུ་འཛེམ་ཞིང་སྤོང་ནུས་པ་ཅན་གྱི་དེ་འདྲའི་ཅན་གྱི་དགོས་ཀྱི་རེད་གསུངས། ནན་ཏན་ཆོས་ལ་སེམས་པ་བྱེད་པར། འཁོར་བ་སྡུག་བསྔལ་དུ་མཐོང་བས་ན་ནི་ཐབས་སྐྱོ་ཤས་ཆེ་ཞིང་།